བདེ་གཤེགས་གཙུག་ནས་གདུགས་དཀར་ལྷ་མོ་ཞེས། གདོན་དང་བགེགས་རིགས་འབྱུང་པོའི་ཚོགས་བཅས་ཀུན། ཕྱེ་མར་འཐག་བྱེད་རྔམ་པའི་གཟི་བརྗིད་ཅན། བཅོམ་ལྡན་མ་ཁྱོད་ཐུབ་བསྟན་རྒྱས་པར་མཛོད། རྒྱ་གར་སྐད་དུ་ཨཱརྱ་ཏ་ཐཱ་ག་ཏོ། ཨེ་ནི་ཁ་སི་ཏ་ཏ་བ་ཏྲི་ཨ་བ་ར་ཛི་ཏ་མ་ཏྲ་དང་གར་བར་མ་སི་ཏ་ན་མ་དྷ་ར་ནི་ཨུར་སྐུ་ཏི། འཕགས་པ་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་གདུགས་དཀར་པོ་ཅན་གཞན་གྱིས་མི་ཐུབ་པ་ཕྱིར་ཟློག་པ་ཆེན་མོ་མཆོག་ཏུ་གྲུབ་པ་ཞེས་བྱ་བའི་གཟུངས། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་འཕགས་པ་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་གཞན་གྱིས་མི་ཐུབ་པ་གཙུག་ཏོར་རྒྱལ་མོ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་བཅོམ་ལྡན་འདས་33་པའི་ལྷའི་གནས་ཆོས་བཟང་ལྷའི་འདུན་ས་ན་དགེ་སློང་གི་དགེ་འདུན་ཆེན་པོ་དང་། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ལྷའི་དབང་པོ་བརྒྱ་བྱིན་དང་ཐབས་གཅིག་ཏུ་བཞུགས་སོ། དེའི་ཚེ་བཅོམ་ལྡན་འདས་གདན་བྱམས་པ་ཉིད་ལ་བཞུགས་ནས་གཙུག་ཏོར་རྣམ་པར་ལྟ་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། སྙོམས་པར་ཞུགས་མ་ཐག་ཏུ་བཅོམ་ལྡན་འདས་ཀྱི་གཙུག་ཏོར་གྱི་དབུས་ནས་གསང་སྔགས་ཀྱི་ཚིག་འདི་དག་བྱུང་ངོ་། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ། ཡང་དག་པར་རྫོགས་པའི་སངས་རྒྱས་བྱེ་བ་ཕྲག་བདུན་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའི་དགེ་འདུན་དང་ཉན་ཐོས་ཀྱི་དགེ་འདུན་རྣམས་ལ་ཕྱག་འཚལ་ལོ། བྱམས་པ་ལ་སོགས་པ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཐམས་ཅད་ལ་ཕྱག་འཚལ་ལོ། འཇིག་རྟེན་ན་དགྲ་བཅོམ་པ་རྣམས་ལ་ཕྱག་འཚལ་ལོ། རྒྱུན་དུ་ཞུགས་པ་རྣམས་ལ་ཕྱག་འཚལ་ལོ། ལན་གཅིག་ཕྱིར་འོང་བ་རྣམས་ལ་ཕྱག་འཚལ་ལོ། ཕྱིར་མི་འོང་བ་རྣམས་ལ་ཕྱག་འཚལ་ལོ། འཇིག་རྟེན་ན་ཡང་དག་པར་སོང་བ་རྣམས་ལ་ཕྱག་འཚལ་ལོ། ཡང་དག་པར་ཞུགས་པ་རྣམས་ལ་ཕྱག་འཚལ་ལོ། ལྷའི་དྲང་སྲོང་རྣམས་ལ་ཕྱག་འཚལ་ལོ། རིག་སྔགས་འཆང་གྲུབ་པའི་དྲང་སྲོང་ཕན་འདོགས་ནུས་པ་རྣམས་ལ་ཕྱག་འཚལ་ལོ། རིག་སྔགས་འཆང་གྲུབ་པ་རྣམས་ལ་ཕྱག་འཚལ་ལོ། ཚངས་པ་ལ་ཕྱག་འཚལ་ལོ། དབང་པོ་ལ་ཕྱག་འཚལ་ལོ། ལག་ལྡན་དྲག་པོ་དཀའ་ཐུབ་བདག་པོའི་བདག་པོ་དང་བཅས་པ་ལ་ཕྱག་འཚལ་ལོ། ལག་ལྡན་སྲེད་མེད་ཀྱི་བུ་ཕྱག་རྒྱ་ཆེན་པོ་ལྔས་ཕྱག་བྱས་པ་ལ་ཕྱག་འཚལ་ལོ། ལག་ལྡན་ནག་པོ་ཆེན་པོ་གྲོང་ཁྱེར་སུམ་བརྩེགས་འཇིག་པར་བྱེད་པ། དུར་ཁྲོད་ན་གནས་པར་སྨྲས་པ་མ་མོའི་ཚོགས་ཀྱིས་ཕྱག་བྱས་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པའི་གདུང་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་པདྨའི་གདུང་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་རྡོ་རྗེའི་གདུང་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ནོར་བུའི་གདུང་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་གླང་པོའི་གདུང་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་གཞོན་ནུའི་གདུང་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ཀླུའི་གདུང་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་བསྟན་པའི་སྡེ་མཚོན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མི་བསྐྱོད་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱའི་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སཱ་ལུའི་དབང་པོ་མེ་ཏོག་ཀུན་ཏུ་རྒྱས་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེའི་ཏོག་གི་རྒྱལ་པོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀུན་ཏུ་བཟང་པོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམ་པར་སྣང་མཛད་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྤྱན་རྒྱས་པ་ཨུཏྤ་ལའི་ཏོག་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་རྣམས་ལ་ཕྱག་འཚལ་ནས་བཅོམ་ལྡན་འདས་མ་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་གདུགས་དཀར་པོ་ཅན་གཞན་གྱིས་མི་ཐུབ་པ་ཕྱིར་ཟློག་པ་ཆེན་མོ་འདིས་འབྱུང་པོ་གདོན་ཐམས་ཅད་ཚར་གཅོད་པར་བྱེད་པ། གཞན་གྱི་རིག་སྔགས་ཐམས་ཅད་གཅོད་པར་བྱེད་པ། དུས་མ་ཡིན་པར་འཆི་བ་ཐམས་ཅད་ལས་ཟློག་པ། སེམས་ཅན་གསོད་པ་དང་བཅིང་བ་ཐམས་ཅད་ལས་སྒྲོལ་བ། སྡང་བ་དང་རྨི་ལམ་ངན་པ་དང་ལྟས་ངན་པ་ཐམས་ཅད་ཟློག་པ། གནོད་སྦྱིན་དང་སྲིན་པོའི་གདོན་ཐམས་ཅད་འཇིག་པར་བྱེད་པ། གདོན་1084་འཇིག་པར་བྱེད་པ། རྒྱུ་སྐར་28་བརྒལ་བར་བྱེད་པ། གཟའ་ཆེན་པོ་བརྒྱད་འཇིག་པར་བྱེད་པ། དགྲ་ཐམས་ཅད་ཟློག་པར་བྱེད་པ། མ་རུངས་པ་དང་སྡང་བ་དང་རྨི་ལམ་ངན་པ་ཐམས་ཅད་འཇིག་པར་བྱེད་པ། དུག་དང་མཚོན་ཐམས་ཅད་དང་མེ་དང་ཆུ་ལས་ཟློག་པར་བྱེད་པ། ངན་འགྲོའི་འཇིགས་པ་ཐམས་ཅད་ལས་སྒྲོལ་བ་སྟེ། གཞན་གྱིས་མི་ཐུབ་དྲག་ཤུལ་ཆེ། གཏུམ་པ་ཆེན་མོ་སྟོབས་ཆེན་མོ། འབར་བ་ཆེན་མོ་གཟི་བརྗིད་ཆེ། གར་ཆེན་འབར་བ་གོས་དཀར་མོ། འཕགས་མ་སྒྲོལ་མ་ཁྲོ་གཉེར་ཅན། རྒྱལ་བའི་རྡོ་རྗེ་འཆང་བྱེད། བུད་མེད་མངོན་མཚན་རྡོ་རྗེའི་མཚན། གཞན་གྱིས་མི་ཐུབ་ཕྲེང་བ་ཅན། རྡོ་རྗེ་མཆེ་ཅན་རྣམ་སྒེག་མོ། ཞི་བ་ལྷ་རྣམས་ཀྱིས་མཆོད་མ། ཞི་བ་གསེར་གྱི་ཕྲེང་བ་ཅན། གར་ཆེན་འབར་བ་གོས་དཀར་མོ། འཕགས་མ་སྒྲོལ་མ་སྟོབས་མོ་ཆེ། རྡོ་རྗེ་ལུ་གུ་རྒྱུད་བཞིན་དང་། རྡོ་རྗེ་གཞོན་ནུ་རིག་འཛིན་མ། ལག་ན་རྡོ་རྗེ་རིགས་སུ་འཁྲུངས། ལེགས་དགེ་རྩི་དང་རིན་ཆེན་མ། སྣང་མཛད་རྡོ་རྗེ་གཙུག་ཏོར་གྲགས། ཕྱག་རྒྱ་དང་སྔགས་ཀྱི་ཚོགས་དེ་དག་ཐམས་ཅད་ཀྱིས་བདག་ཅག་འཁོར་དང་བཅས་པ་དང་སེམས་ཅན་ཐམས་ཅད་བསྲུང་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏོ་ཨེ་ནི་ཀ་སི་ཏ་ཏ་བ་ཏྲི་ཧཱུྃ་ཀྲོང་ཧྲཱིཿ་ཀྲོམ། ཛམ་བྷ་ན་ཀ་ར་ཧཱུྃ་ཀྲོང་ཧྲཱིཿ་ཀྲོམ། ཏམ་བྷ་ན་ཀ་ར་ཧཱུྃ་ཀྲོང་ཧྲཱིཿ་ཀྲོམ། མོ་ཧ་ན་ཀ་ར་ཧཱུྃ་ཀྲོང་ཧྲཱིཿ་ཀྲོམ། ལམ་བྷ་ན་ཀ་ར་ཧཱུྃ་ཀྲོང་ཧྲཱིཿ་ཀྲོམ། བ་ཧ་ན་ཀ་ར་ཧཱུྃ་ཀྲོང་ཧྲཱིཿ་ཀྲོམ། བ་ར་བུ་ཀ་པག་ཆ་ན་ཀ་ར་ཧཱུྃ་ཀྲོང་ཧྲཱིཿ་ཀྲོམ། སརྦ་ཏི་ཏྲ་ཏྲ་ཏི་ཏྲ་རྣམས་ཏམ་བྷ་ན་ཀ་ར་ཧཱུྃ་ཀྲོང་ཧྲཱིཿ་ཀྲོམ། སརྦ་ཡག་ཆ་རག་ཆ་ས་ཏྲ་རྣམ་པར་དུམ་ས་ན་ཀ་ར་ཧཱུྃ་ཀྲོང་ཧྲཱིཿ་ཀྲོམ། སརྦ་བ་རི་བུ་རི་ཡ་ཚེ་འདའ་ན་ཀ་ར་ཧཱུྃ་ཀྲོང་ཧྲཱིཿ་ཀྲོམ། ཙ་ཏྲ་ཤི་ཏ་རྣམས་ཏྲ་ས་ས་རྣམ་པར་དུམ་ས་ན་ཀ་ར་ཧཱུྃ་ཀྲོང་ཧྲཱིཿ་ཀྲོམ། ཨི་ཏྲ་བུ་ཤ་ཏ་རྣམས་ནག་ཆ་ཏ་རྣམས་ཏྲ་ས་འདའ་ན་ཀ་ར་ཧཱུྃ་ཀྲོང་ཧྲཱིཿ་ཀྲོམ། ཨི་ཏྲ་རྣམས་མ་ཧ་ཏྲ་རྣམ་པར་དུམ་ས་ན་ཀ་ར་ཧཱུྃ་ཀྲོང་ཧྲཱིཿ་ཀྲོམ། རག་ཆ་རག་ཆམ་སརྦ་ས་ཏོ་ན་ཛ། བཅོམ་ལྡན་འདས་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་གདུགས་དཀར་པོ་ཅན། རྡོ་རྗེ་གཙིགས་པ་ཆེན་མོ། ཕྱག་སྟོང་མངའ་བ་ཆེན་མོ། དབུ་སྟོང་མངའ་བ་ཆེན་མོ། སྤྱན་བྱེ་བ་བརྒྱ་སྟོང་མངའ་བ་ཆེན་མོ། མི་ཕྱེད་འབར་བའི་མཚན་རྟགས་ཅན། རྡོ་རྗེ་ཡང་བ་ཆེན་པོས་ས་གསུམ་གྱི་དཀྱིལ་འཁོར་དུ་བདག་དང་སེམས་ཅན་ཐམས་ཅད་བདེ་ལེགས་སུ་གྱུར་ཅིག། རྣམ་པར་སྦྱང་མ་རྡོ་རྗེ་དང་། གསེར་འོད་ལྟ་བུའི་སྤྱན་མངའ་མ། རྡོ་རྗེ་འབྲས་དང་དཀར་མོ་དང་། པདྨའི་སྤྱན་དང་ཟླ་འོད། སངས་རྒྱས་དཔལ་དང་དེ་བཞིན་སྤྱན། རྡོ་རྗེ་ཉི་མའི་འོད་དང་ནི། དེ་བཞིན་ཟླ་བ་རྡོ་རྗེ་འཛིན། རིག་པ་དང་ཕྱག་རྒྱ་དང་སྔགས་ཀྱི་ཚོགས་དེ་དག་གིས། བདག་དང་སེམས་ཅན་ཐམས་ཅད་ཀུན་ནས་བསྲུང་དུ་གསོལ། ཨོཾ་ཨརྒྷཾ་ག་ཎ་པྲ་ཤཱ་ད་སརྦ་ཏ་ཐཱ་ག་ཏོ་ཨེ་ནི་ཀ་སི་ཏ་ཏ་བ་ཏྲི་ཧཱུྃ་ཁྲཱུྃ། ཛམ་བྷ་ན་ཀ་ར་ཧཱུྃ་ཁྲཱུྃ། ཏམ་བྷ་ན་ཀ་ར་ཧཱུྃ་ཁྲཱུྃ། མ་ཧཱ་ན་བྷུ་ཡ་སི་པག་ཆ་ན་ཀ་ར་ཧཱུྃ་ཁྲཱུྃ། ཝ་ར་བྷུ་ཡ་སི་པག་ཆ་ན་ཀ་ར་ཧཱུྃ་ཁྲཱུྃ། སརྦ་ཏི་ཏྲ་ནཾ་སྟམ་བྷ་ན་ཀ་ར་ཧཱུྃ་ཁྲཱུྃ། སརྦ་ཡག་ཆ་རག་ཆ་ས་ཏྲ་ཨ་ནི་བིར་དམ་ས་ན་ཀ་ར་ཧཱུྃ་ཁྲཱུྃ། ཙ་ཏྲ་ཁི་ཏི་ནཾ་ཏྲ་ས་ས་ནི་བིར་དམ་ས་ན་ཀ་ར་ཧཱུྃ་ཁྲཱུྃ། ཨི་ཏྲ་བི་ཁ་ཙ་ནག་ཆ་ཏི་ནཾ་ཏྲ་ས་ན་ན་ཀ་ར་ཧཱུྃ་ཁྲཱུྃ། ཨི་ཏྲ་ནི་མ་ཏྲ་ནི་བིར་དམ་ས་ན་ཀ་ར་ཧཱུྃ་ཁྲཱུྃ། ཧཱུྃ་ཧཱུྃ་ཕཊ་ཕཊ་རག་ཆ་རག་ཆ་མམ་སྭཱ་ཧཱ། བཅོམ་ལྡན་འདས་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་གདུགས་དཀར་པོ་ཅན། རྡོ་རྗེ་གཙུག་ཏོར་ཕྱིར་ཟློག་པ་ཆེན་མོ། ཕྱག་སྟོང་མངའ་བ་ཆེན་མོ། དབུ་སྟོང་མངའ་བ་ཆེན་མོ། སྤྱན་བྱེ་བ་བརྒྱ་སྟོང་མངའ་བ་ཆེན་མོ། མི་ཕྱེད་འབར་བའི་མཚན་རྟགས་ཅན། རྡོ་རྗེ་ཡང་བ་ཆེན་པོས་ས་གསུམ་གྱི་དཀྱིལ་འཁོར་དུ་བདག་དང་སེམས་ཅན་ཐམས་ཅད་རྒྱལ་པོའི་འཇིགས་པ་དང་། རྐུན་པོའི་འཇིགས་པ་དང་། མེའི་འཇིགས་པ་དང་། ཆུའི་འཇིགས་པ་དང་། དུག་གི་འཇིགས་པ་དང་། མཚོན་ཆའི་འཇིགས་པ་དང་། ཕ་རོལ་གྱི་དམག་ཚོགས་ཀྱི་འཇིགས་པ་དང་། མུ་གེའི་འཇིགས་པ་དང་། དགྲའི་འཇིགས་པ་དང་། ལྕེ་འབབ་པའི་འཇིགས་པ་དང་། དུས་མ་ཡིན་པར་འཆི་བའི་འཇིགས་པ་དང་། ས་གཡོ་བའི་འཇིགས་པ་དང་། སྐར་མདའ་ལྷུང་བའི་འཇིགས་པ་དང་། རྒྱལ་པོའི་ཆད་པས་ལུས་ཀྱི་འཇིགས་པ་དང་། ལྷའི་འཇིགས་པ་དང་། ཀླུའི་འཇིགས་པ་དང་། གློག་གི་འཇིགས་པ་དང་། ནམ་མཁའ་ལྡིང་གི་འཇིགས་པ་དང་། གཅན་གཟན་ཁྲོ་བོའི་འཇིགས་པ་དང་། ལྷའི་གདོན་དང་། ཀླུའི་གདོན་དང་། ལྷ་མ་ཡིན་གྱི་གདོན་དང་། རླུང་ལྷའི་གདོན་དང་། ནམ་མཁའ་ལྡིང་གི་གདོན་དང་། དྲི་ཟའི་གདོན་དང་། མི་འམ་ཅིའི་གདོན་དང་། ལྟོ་འཕྱེ་ཆེན་པོའི་གདོན་དང་། གནོད་སྦྱིན་གྱི་གདོན་དང་། སྲིན་པོའི་གདོན་དང་། ཡི་དྭགས་ཀྱི་གདོན་དང་། ཤ་ཟའི་གདོན་དང་། འབྱུང་པོའི་གདོན་དང་། གྲི་གུམ་གྱི་གདོན་དང་། སྲིན་པོའི་གདོན་དང་། ལས་སྲིན་པོའི་གདོན་དང་། སྐེམ་བྱེད་ཀྱི་གདོན་དང་། འཇུ་བྱེད་ཀྱི་གདོན་དང་། སྨྱོ་བྱེད་ཀྱི་གདོན་དང་། གྲིབ་གནོན་གྱི་གདོན་དང་། རྣོན་པོའི་གདོན་དང་། མཁའ་འགྲོ་མའི་གདོན་དང་། རྣམ་སྤྲོའི་གདོན་དང་། གཤིན་རྗེའི་གདོན་དང་། ཞི་བའི་གདོན་དང་། མ་མོ་དགའ་བར་བྱེད་པའི་གདོན་དང་། ཀུན་ཏུ་འགྲོ་བའི་གདོན་དང་། ཚེར་མ་གདོན་པའི་གདོན་རྣམས་ལས་བདག་བདེ་ལེགས་སུ་གྱུར་ཅིག། ཟས་སུ་མདངས་ཟ་བ་དང་། ཟས་སུ་མངལ་ཟ་བ་དང་། ཟས་སུ་ཁྲག་འཐུང་བ་དང་། ཟས་སུ་ཞག་ཟ་བ་དང་། ཟས་སུ་ཤ་ཟ་བ་དང་། ཟས་སུ་ཚིལ་ཟ་བ་དང་། ཟས་སུ་རྐང་ཟ་བ་དང་། ཟས་སུ་ཙེ་བ་ཟ་བ་དང་། སྲོག་འཕྲོག་པ་དང་། ཟས་སུ་སྐྱུག་པ་ཟ་བ་དང་། ཟས་སུ་ཕྱི་ས་ཟ་བ་དང་། ཟས་སུ་གཅིན་འཐུང་བ་དང་། ཟས་སུ་སྟོར་ཁང་ནས་འབབ་པ་འཐུང་བ་དང་། ཟས་སུ་ལྷག་མ་ཟ་བ་དང་། ཟས་སུ་མཆི་མ་འཐུང་བ་དང་། ཟས་སུ་སྣབས་ཟ་བ་དང་། ཟས་སུ་ངར་སྣབས་ཟ་བ་དང་། ཟས་སུ་མི་གཙང་བ་ཟ་བ་དང་། ཟས་སུ་གཏོར་མ་ཟ་བ་དང་། ཟས་སུ་འཕྲེང་བ་ཟ་བ་དང་། ཟས་སུ་དྲི་ཟ་བ་དང་། ཟས་སུ་བདུག་པ་ཟ་བ་དང་། ཟས་མི་འཕྲོག་པ་དང་། ཟས་སུ་མེ་ཏོག་ཟ་བ་དང་། ཟས་སུ་འབྲས་བུ་ཟ་བ་དང་། ཟས་སུ་ལོ་ཏོག་ཟ་བ་དང་། ཟས་སུ་སྦྱིན་སྲེག་ཟ་བའི་གདོན་ལས་བདག་ལ་སྲུང་བར་གྱིས་ཤིག། དེ་དག་ཐམས་ཅད་ཀྱིས་ཞེས་པའི་རིག་སྔགས་བཅད་དོ། ཕུར་བས་གདབ་བོ། ཀུན་ཏུ་རྒྱུས་ཞེས་པའི་རིག་སྔགས་བཅད་དོ། ཕུར་བས་གདབ་བོ། མཁའ་འགྲོ་དང་མཁའ་འགྲོ་མས་ཞེས་པའི་རིག་སྔགས་བཅད་དོ། ཕུར་བས་གདབ་བོ། ཚངས་པས་ཞེས་པའི་རིག་སྔགས་བཅད་དོ། ཕུར་བས་གདབ་བོ། དབང་ཕྱུག་ཆེན་པོས་ཞེས་པའི་རིག་སྔགས་བཅད་དོ། ཕུར་བས་གདབ་བོ། སྲེད་མེད་ཀྱི་བུས་ཞེས་པའི་རིག་སྔགས་བཅད་དོ། ཕུར་བས་གདབ་བོ། ནམ་མཁའ་ལྡིང་དང་ལྷན་ཅིག་པས་ཞེས་པའི་རིག་སྔགས་བཅད་དོ། ཕུར་བས་གདབ་བོ། ནག་པོ་ཆེན་པོས་ཞེས་པའི་རིག་སྔགས་བཅད་དོ། ཕུར་བས་གདབ་བོ། མ་མོའི་ཚོགས་ཀྱིས་ཞེས་པའི་རིག་སྔགས་བཅད་དོ། ཕུར་བས་གདབ་བོ། མེ་ཡི་ཐོད་པ་ཅན་གྱིས་ཞེས་པའི་རིག་སྔགས་བཅད་དོ། ཕུར་བས་གདབ་བོ། རྒྱལ་བར་བྱེད་པ་དང་སྦྲང་རྩིར་བྱེད་པ་དང་དོན་ཀུན་གྲུབ་པས་ཞེས་པའི་རིག་སྔགས་བཅད་དོ། ཕུར་བས་གདབ་བོ། བཟང་མོ་བཞིས་ཞེས་པའི་རིག་སྔགས་བཅད་དོ། ཕུར་བས་གདབ་བོ། སྦྲང་གི་རི་ཏི་དང་དགའ་བྱེད་དབང་ཕྱུག་དང་ཚོགས་ཀྱི་བདག་པོ་དང་ལྷན་ཅིག་པས་ཞེས་པའི་རིག་སྔགས་བཅད་དོ། ཕུར་བས་གདབ་བོ། དགེ་སྦྱོང་སྐྱེ་བོས་ཞེས་པའི་རིག་སྔགས་བཅད་དོ། ཕུར་བས་གདབ་བོ། དགེ་སྦྱོང་མགོ་རེག་གིས་ཞེས་པའི་རིག་སྔགས་བཅད་དོ། ཕུར་བས་གདབ་བོ། དགྲ་བཅོམ་པས་ཞེས་པའི་རིག་སྔགས་བཅད་དོ། ཕུར་བས་གདབ་བོ། འདོད་ཆགས་དང་བྲལ་བས་ཞེས་པའི་རིག་སྔགས་བཅད་དོ། ཕུར་བས་གདབ་བོ། འཇིག་རྟེན་དབང་ཕྱུག་འཁོར་དང་བཅས་པས་ཞེས་པའི་རིག་སྔགས་བཅད་དོ། ཕུར་བས་གདབ་བོ། ལག་ན་རྡོ་རྗེ་འཁོར་དང་བཅས་པས་ཞེས་པའི་རིག་སྔགས་བཅད་དོ། ཕུར་བས་གདབ་བོ། ཕོ་ཉ་དང་ཕོ་ཉ་མོ་དང་བྲན་ཕོ་དང་བྲན་མོས་ཞེས་པའི་རིག་སྔགས་བཅད་དོ། ཕུར་བས་གདབ་བོ། དྲང་སྲོང་གི་ཚོགས་ཐམས་ཅད་ཀྱིས་ཞེས་པའི་རིག་སྔགས་བཅད་དོ། ཕུར་བས་གདབ་བོ། ལྷའི་ཚོགས་ཐམས་ཅད་ཀྱིས་ཞེས་པའི་རིག་སྔགས་བཅད་དོ། ཕུར་བས་གདབ་བོ། མི་འཕྲོག་པ་ཟ་བའི་བདག་པོས་ཞེས་པའི་རིག་སྔགས་བཅད་དོ། ཕུར་བས་གདབ་བོ། བཅོམ་ལྡན་འདས་མ་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་གདུགས་དཀར་པོ་ཅན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཕྱག་བྱས་པ་ལ་ཕྱག་འཚལ་ལོ། བདག་དང་སེམས་ཅན་ཐམས་ཅད་བསྲུང་དུ་གསོལ། བསྲུང་དུ་གསོལ། ཨོཾ་སི་ཏཱ་ཨ་ན་ལ་ཀ་ཏྲ་བ་ཧུ་ཏྲ་བི་ཀ་སི་ཏ་ཏ་བ་ཏྲི། ཨོཾ་ཛོ་ལ་ཛོ་ལ་ཁ་ད་ཁ་ད་ཧ་ན་ཧ་ན་ད་ད། དྷ་ར་དྷ་ར་བུདྡྷ་ར་བུདྡྷ་ར་ཚུནྡ་ཚུནྡ་བུདྡྷ་བུདྡྷ་ཧུམ་ཧུམ་ཕཊ་ཕཊ་སྭཱ་ཧཱ་ཧེ་ཧེ་ཕཊ་ཧོ་ཧོ་ཕཊ། ཨ་མོ་ག་ཡ་ཕཊ། ཨ་ཏྲ་ཏ་ཧ་ཏ་ཡ་ཕཊ། ཝ་ར་ད་ཡ་ཕཊ། ཝ་ར་ཏྲ་ད་ཡ་ཕཊ། ཏྲ་ཏང་གི་ར་ཏ་ཡ་ཕཊ། ཨ་སུ་ར་བི་ཏྲ་ཝ་ན་ཀ་ར་ཡ་ཕཊ། ཝ་ར་བི་ཏྲ་ཝ་ན་ཀ་ར་ཡ་ཕཊ། སརྦ་དེ་ཝི་བྷྱོ་ཕཊ། སརྦ་ནང་གི་བྷྱོ་ཕཊ། སརྦ་རཀྵ་ས་བྷྱོ་ཕཊ། སརྦ་བྷུ་ཏེ་བྷྱོ་ཕཊ། སརྦ་པྲེ་ཏེ་བྷྱོ་ཕཊ། སརྦ་བི་ཤྭ་ཙེ་བྷྱོ་ཕཊ། སརྦ་ཀུན་དེ་བྷྱོ་ཕཊ། སརྦ་བྷུ་ཏ་ནེ་བྷྱོ་ཕཊ། སརྦ་ཀ་ཏྲ་བྷུ་ཏ་ནེ་བྷྱོ་ཕཊ། སརྦ་ཀུན་དེ་བྷྱོ་ཕཊ། སརྦ་ཨ་མ་ཏེ་བྷྱོ་ཕཊ། སརྦ་ཙ་ཡེ་བྷྱོ་ཕཊ། སརྦ་ཨ་བ་མ་རེ་བྷྱོ་ཕཊ། སརྦ་ཨོ་ཏ་རང་གི་བྷྱོ་ཕཊ། སརྦ་ཌཱ་ཀི་ནི་བྷྱོ་ཕཊ། སརྦ་རེ་བ་ཏི་བྷྱོ་ཕཊ། སརྦ་ཡ་མ་ཡེ་བྷྱོ་ཕཊ། སརྦ་ཤུ་ཏི་ནི་བྷྱོ་ཕཊ། སརྦ་མ་ཏྲི་ནན་ཏི་ཀེ་བྷྱོ་ཕཊ། སརྦ་ཀུམ་བྷི་ཀུ་མ་ནེ་བྷྱོ་ཕཊ། སརྦ་ཨ་ལམ་བ་ཀེ་བྷྱོ་ཕཊ། སརྦ་ཀ་ཏ་ད་ནེ་བྷྱོ་ཕཊ། སརྦ་གནྡྷ་རེ་བ་བྷྱོ་ཕཊ། སརྦ་ཨ་སུ་རེ་བྷྱོ་ཕཊ། སརྦ་ཀུན་ད་རེ་བྷྱོ་ཕཊ། སརྦ་ཀ་རུ་ཌེ་བྷྱོ་ཕཊ། སརྦ་མ་ཨོ་རང་གི་བྷྱོ་ཕཊ། སརྦ་ཡག་ཆེ་བྷྱོ་ཕཊ། སརྦ་ཏི་ལམ་གུ་ཏེ་བྷྱོ་ཕཊ། སརྦ་ཏི་ཏྲ་ཆི་ཏེ་བྷྱོ་ཕཊ། སརྦ་ཛོ་རེ་བྷྱོ་ཕཊ། སརྦ་བྷ་ཡེ་བྷྱོ་ཕཊ། སརྦ་ཨ་བ་ཏྲ་ཝེ་བྷྱོ་ཕཊ། སརྦ་ཨ་བ་ས་ཀེ་བྷྱོ་ཕཊ། སརྦ་ཀྲི་ཏང་ཀ་མ་ཡ་ཀར་ཁོ་ནི་བྷྱོ་ཕཊ། ཀི་ར་ན་ཝི་ཏ་ཏྲེ་བྷྱོ་ཕཊ། ཙི་ཚ་ཏྲེ་ཤ་ག་སརྦ་ཏི་ཏྲ་དི་ཏེ་བྷྱོ་ཕཊ། སརྦ་ཏིར་བུ་ཏེ་བྷྱོ་ཕཊ། སརྦ་ཏི་ཐི་ཀེ་བྷྱོ་ཕཊ། སརྦ་ཤྲ་མ་ནེ་བྷྱོ་ཕཊ། སརྦ་ཝ་ཏ་ཀེ་བྷྱོ་ཕཊ། སརྦ་བྷ་ཡ་ད་རེ་བྷྱོ་ཕཊ། ཛ་ཡ་ཀ་ར་མན་དི་ཀ་ར་སརྦ་ཨ་ཏ་ས་ད་ཀེ་བྷྱོ་བྷ་ཡ་ཙ་རེ་བྷྱོ་ཕཊ། ས་ཏྲ་བྷ་ཡོ་བ་ཀུ་ནི་བི་ཕུལ། བཛྲ་ཀུ་མ་རི་བཛྲ་ཀུ་ལན་ད་རི་ཙི་ཏ་ཡི་བི་ཕུལ། སརྦ་མ་ཧཱ་རཏྣ་ཀ་རི་བི་ཕུལ། བཛྲ་ཤམ་ཀ་ལ་ཡ་རཏྣ་ཀ་ར་རཉྫ་ཡ་ཕུལ། མ་ཧཱ་ཀ་ལ་ཡ་ཀ་ཏྲི་མ་ཏྲི་ཀ་ན་ན་མ་ཏྲི་ཏ་ཡ་ཕུལ། ཏྲ་མ་ནི་ཕུལ། བི་ན་བི་ཕུལ། མ་ཧཱ་ཁོ་རི་ཕུལ། རོ་ཏྲི་ཕུལ། མ་ཧཱ་ཀ་ལི་ཕུལ། ཙ་མན་ཏྲི་ཕུལ། ཀུ་མ་རི་ཕུལ། བ་ར་ཧི་ཕུལ། ཨིན་ཏྲི་ཕུལ། ཨག་ནི་ཕུལ། ཡ་མ་ཡི་ཕུལ། ནི་རི་ཏ་ཡི་ཕུལ། བ་རུ་ནི་ཕུལ། མ་རུ་ཏི་ཡི་ཕུལ། སོ་མ་ཡི་ཕུལ། ཨ་ཤ་ནི་ཕུལ། ཀུ་ལ་དན་ཏྲི་ཕུལ། ཀུ་ར་ཏྲི་ཕུལ། ཡ་མ་དན་ཏྲི་ཕུལ། ར་ཏྲི་ཕུལ། ཀ་བ་ལི་ཕུལ། ཨར་དི་མིག་དི་ཤམ་ཁ་ན་བ་སི་ནི་ཕུལ། ཨོཾ་མཁའ་འགྲོ་བནྡྷ་བནྡྷ་རཀྵ་རཀྵ་མམ་སོ། སེམས་ཅན་གང་སུ་དག་བདག་ལ་གདུག་པ་དང་གདུག་པའི་སེམས་དང་ལྡན་པ་རྣམས་དང་། དྲག་ཤུལ་དང་དྲག་ཤུལ་གྱི་སེམས་དང་ལྡན་པ་རྣམས་དང་། གདུག་པ་དང་གདུག་པའི་སེམས་དང་ལྡན་པ་རྣམས་དང་། འཁྲུག་པ་དང་འཁྲུག་པའི་སེམས་དང་ལྡན་པ་རྣམས་དང་། སྡང་བ་དང་སྡང་བའི་སེམས་དང་ལྡན་པ་རྣམས། བྱམས་པའི་སེམས་དང་ལྡན་པར་གྱུར་ནས། བདག་དང་སེམས་ཅན་ཐམས་ཅད་བསྲུང་དུ་གསོལ། ལོ་བརྒྱ་འཚོ་བར་གྱུར་ཅིག། སྟོན་བརྒྱ་མཐོང་བར་གྱུར་ཅིག། གནོད་སྦྱིན་དང་གདོན་གང་སུ་དག་ཟས་སུ་མདངས་ཟ་བ་རྣམས་དང་། ཟས་སུ་གཟི་བྱིན་འཕྲོག་པ་རྣམས་དང་། ཟས་སུ་རྔུལ་ཟ་བ་རྣམས་དང་། ཟས་སུ་ཁྲག་འཐུང་བ་རྣམས་དང་། ཟས་སུ་ཞག་ཟ་བ་རྣམས་དང་། ཟས་སུ་ཤ་ཟ་བ་རྣམས་དང་། ཟས་སུ་ཚིལ་ཟ་བ་རྣམས་དང་། ཟས་སུ་རྐང་ཟ་བ་རྣམས་དང་། ཟས་སུ་རྩི་བ་ཟ་བ་རྣམས། ཟས་སུ་འཕྲོག་པ་རྣམས་དང་། ཟས་སུ་ལྷག་མ་ཟ་བ་རྣམས་དང་། ཟས་སུ་གཏོར་མ་ཟ་བ་རྣམས་དང་། ཟས་སུ་འཕྲེང་བ་ཟ་བ་རྣམས་དང་། ཟས་སུ་དྲི་ཟ་བ་རྣམས་དང་། ཟས་སུ་བདུག་པ་ཟ་བ་རྣམས། ཟས་སུ་མེ་ཏོག་ཟ་བ་རྣམས་དང་། ཟས་སུ་འབྲས་བུ་ཟ་བ་རྣམས་དང་། ཟས་སུ་ལོ་ཏོག་ཟ་བ་རྣམས་དང་། ཟས་སུ་སྦྱིན་སྲེག་ཟ་བ་རྣམས་དང་། ཟས་སུ་རྣག་ཟ་བ་རྣམས་དང་། ཟས་སུ་ཕྱི་ས་ཟ་བ་རྣམས་དང་། ཟས་སུ་གཅིན་འཐུང་བ་རྣམས་དང་། ཟས་སུ་མཆིལ་མ་འཐུང་བ་རྣམས་དང་། ཟས་སུ་སྐྱུག་པ་ཟ་བ་རྣམས། ཟས་སུ་སྣབས་ཟ་བ་རྣམས་དང་། ཟས་སུ་མངལ་སྣབས་ཟ་བ་རྣམས་དང་། ཟས་སུ་མི་གཙང་བ་ཟ་བ་རྣམས་དང་། ཟས་སུ་གཏོར་ཁུང་ནས་འབབ་པ་འཐུང་བ་རྣམས། གདུག་པའི་སེམས་དང་ལྡན་པ་རྣམས་དང་། གདུག་པའི་སེམས་དང་ལྡན་པ་རྣམས་དང་། དྲག་ཤུལ་གྱི་སེམས་དང་ལྡན་པ་རྣམས་དང་། འཁྲུག་པའི་སེམས་དང་ལྡན་པ་རྣམས་དང་། སྡང་བའི་སེམས་དང་ལྡན་པ་རྣམས། ལྷའི་གདོན་རྣམས་དང་། ཀླུའི་གདོན་རྣམས་དང་། ལྷ་མ་ཡིན་གྱི་གདོན་རྣམས་དང་། གནོད་སྦྱིན་གྱི་གདོན་རྣམས་དང་། སྲིན་པོའི་གདོན་རྣམས་དང་། འབྱུང་པོའི་གདོན་རྣམས་དང་། ཡི་དྭགས་ཀྱི་གདོན་རྣམས་དང་། ཤ་ཟའི་གདོན་རྣམས་དང་། ཀུ་མུ་ཏྲའི་གདོན་རྣམས་དང་། སྲིན་པོའི་གདོན་རྣམས་དང་། ལས་སྲིན་པོའི་གདོན་རྣམས་དང་། སྐེམ་བྱེད་ཀྱི་གདོན་རྣམས་དང་། སྨྱོ་བྱེད་ཀྱི་གདོན་རྣམས་དང་། གྲིབ་གནོན་གྱི་གདོན་རྣམས་དང་། བརྗེད་བྱེད་ཀྱི་གདོན་རྣམས་དང་། རྣོན་པོའི་གདོན་རྣམས་དང་། མཁའ་འགྲོ་མའི་གདོན་རྣམས་དང་། རྣམ་འདྲེའི་གདོན་རྣམས་དང་། གཤིན་རྗེའི་གདོན་རྣམས་དང་། ཞི་བའི་གདོན་རྣམས་དང་། མ་མོ་དགའ་བར་བྱེད་པའི་གདོན་རྣམས་དང་། ཀུན་ཏུ་འགྲོ་བའི་གདོན་རྣམས་དང་། རེ་ལྡེ་སྡོམ་པའི་གདོན་རྣམས་དང་། ཚེར་མ་སྡོམ་པའི་གདོན་རྣམས་ལས་བདག་ལ་སྲུང་བར་མཛད་དུ་གསོལ། ལོ་བརྒྱ་འཚོ་བར་གྱུར་ཅིག། སྟོན་བརྒྱ་མཐོང་བར་གྱུར་ཅིག། རིམས་ཉིན་གཅིག་པ་རྣམས་དང་། ཉིན་གཉིས་པ་རྣམས་དང་། ཉིན་གསུམ་པ་རྣམས་དང་། ཉིན་བཞི་པ་རྣམས་དང་། ཉིན་བདུན་པ་རྣམས་དང་། ལྟག་པའི་རིམས་རྣམས་དང་། རིམས་མི་བཟད་པ་རྣམས་དང་། འབྱུང་པོའི་རིམས་རྣམས་དང་། རླུང་ལས་གྱུར་པ་རྣམས་དང་། མཁྲིས་པ་ལས་གྱུར་པ་རྣམས་དང་། བད་ཀན་ལས་གྱུར་པ་རྣམས་དང་། འདུས་པ་ལས་གྱུར་པ་རྣམས་དང་། རིམས་ནད་ཐམས་ཅད་དང་། ཀླད་པ་ན་བ་བསལ་དུ་གསོལ། གཞོགས་ཕྱེད་ན་བ་དང་། ཡི་ག་འཆུས་པ་དང་། མིག་ནད་དང་། སྣ་ནད་དང་། ཁ་ནད་དང་། མགུལ་ནད་དང་། སྙིང་ནད་དང་། ལྐོག་མའི་ལྷ་གོ་ན་བ་དང་། རྣ་བ་ན་བ་དང་། སོ་ན་བ་དང་། སྙིང་ན་བ་དང་། ཀླད་པ་ན་བ་དང་། རྩིབ་ལོགས་ན་བ་དང་། རྒྱབ་ན་བ་དང་། ལྟོ་བ་ན་བ་དང་། སྐེད་པ་ན་བ་དང་། མཆུ་སོ་ན་བ་དང་། བརླ་ན་བ་དང་། རྗེ་ངར་ན་བ་དང་། ལག་པ་ན་བ་དང་། རྐང་བ་ན་བ་དང་། ཡན་ལག་ན་བ་དང་། ཉིང་ལག་ན་བ་རབ་ཏུ་བསལ་དུ་གསོལ། བདུད་དཀར་པོ་ཅན་རྡོ་རྗེ་གཙུག་ཏོར་ཕྱིར་ཟློག་པ་ཆེན་མོ་འདི། དཔག་ཚད་12ཀྱི་ནང་ཚུན་ཆད་དུ་འབྱུང་པོ་དང་རོ་ལངས་དང་། མཁའ་འགྲོ་མ་དང་། གནོད་སྦྱིན་དང་། སྲིན་པོ་དང་། རིམས་དང་། ཤི་བ་དང་། གཡའ་བ་དང་། འབྲུམ་བུ་ཕྲ་མོ་དང་། མཚན་དང་། གདོལ་བ་དང་། མཛེ་དང་། ཕོལ་མིག་དང་། བེ་དག་དང་། མེ་དཔལ་དང་། གཡན་པ་དང་། ལྷོག་པ་དང་། སྐེམ་པ་དང་། སྐྲག་པ་དང་། ལུད་པ་ལུ་བ་དང་། དབུགས་མི་བདེ་བ་དང་། མི་དྲན་པ་དང་། དབྱིག་དུག་དང་། དུག་སྦྱར་མ་དང་། བྱད་དང་། མེ་དང་། ཆུ་དང་། མི་ངེས་དང་། བདུད་དང་། འཆིང་བ་དང་། དགྲ་དང་། གནོད་པ་དང་། དུས་མ་ཡིན་པར་འཆི་བ་དང་། སྦྲང་བུ་གྲ་མ་བུ་ག་དང་། དྲི་ལ་ཏ་དང་། གདུག་པ་དང་། སྦྲུལ་དང་། སྲེ་མོང་དང་། སེང་གེ་དང་། སྟག་དང་། དོམ་དང་། དྲེད་དང་། གཡག་རྒོད་དང་། ཆུ་སྲིན་ལ་སོགས་པའི་སྲོག་ཆགས་རྣམས་ལས་བསྲུང་དུ། དེ་དག་ཐམས་ཅད་ཀྱིས་བྱས་པའི་རིག་སྔགས་བཅང་བར་བགྱིའོ། གཟི་བརྗིད་བཅང་བར་བགྱིའོ། གཞན་ཐམས་ཅད་ཀྱིས་རིག་སྔགས་བཅང་བར་བགྱིའོ། མཚམས་བཅང་བར་བགྱིའོ། ཏ་ཡ་ཐ། ཨོ་མ་ཨ་ན་ལེ་ཨ་ན་ལེ། ཁ་ས་མེ་ཁ་ས་མེ། བེ་རེ་བེ་རེ། སོ་མེ་སོ་མེ། ཤན་ཏེ་ཤན་ཏེ། ཏན་ཏེ་ཏན་ཏེ། བུ་ཁ་ཏེ་བུ་ཁ་ཏེ། བུ་རེ་བུ་རེ། ཏེ་བོ་བཛྲ་དྷ་རི་ནི་བནྡྷ་བནྡྷ་ནི་བཛྲ་བ་ནི་ཧུམ་ཕུལ། ཨོ་མ་ཧུམ་ཧུམ། ཁ་ཀྲོང་ཕུལ་སོ། ཨོ་མ་ཧུམ་ཀྲོང་བནྡྷ་ཕུལ། བདག་ལ་སྲུངས་ཤིག་སོ། ཨོ་བཛྲ་བ་ནི་བནྡྷ་བནྡྷ་བཛྲ་བ་ཤེ་ན་མ་མ་སར་བ་ཏི་ཏྲ་བི་ན་ཡ་ཀ་ཧུམ་ཕུལ་ཕུལ། སོ། སི། དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་བདུད་དཀར་པོ་ཅན་གཞན་གྱིས་མི་ཐུབ་པ་ཕྱིར་ཟློག་པ་རིག་སྔགས་ཀྱི་རྒྱལ་མོ་འདི། གྲོ་གའམ་རས་སམ་ཤིང་ཤུན་ལ་བྲིས་ཏེ་ལུས་སམ་མགུལ་དུ་བཏགས་སམ་ཀློག་པར་བྱས་ན། དེ་ཇི་སྲིད་འཚོ་བའི་བར་དུ་མཚོན་གྱིས་མི་ཚུགས། དུག་གིས་མི་ཚུགས། མེ་ཡིས་མི་ཚུགས། ཆུས་མི་ཚུགས། དབྱིག་དུག་གིས་མི་ཚུགས། དུག་སྦྱར་མས་མི་ཚུགས། བྱད་ཀྱིས་མི་ཚུགས། དུས་མ་ཡིན་པར་འཆི་བའི་དུས་བྱེད་པར་མི་འགྱུར་རོ། གདོན་ཐམས་ཅད་དང་བགེགས་དང་ལོག་འདྲེན་ཐམས་ཅད་ཀྱང་དགའ་བར་འགྱུར་རོ། རྡོ་རྗེ་རིགས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་84རྣམས་དང་གྲུབ་པའི་ལྷ་མོ་རྣམས་ཀྱིས་ཀྱང་དེ་ལ་རྟག་ཏུ་མཐུན་པར་སྲུང་བ་དང་སྐྱོབ་པ་དང་སྤེལ་བར་བྱེད་ཅིང་དེ་རྣམས་ཀྱི་ཡིད་དུ་འོང་བ་དང་དགའ་བར་ཡང་འགྱུར་རོ། བསྐལ་པ་ཆེན་པོ་སྟོང་ཕྲག་84སྐྱེ་བ་དྲན་པར་འགྱུར་རོ། རྡོ་རྗེ་ཕོ་ཉ་མོ་64ཀྱང་རྟག་པར་ཡོངས་སུ་སྐྱོང་བར་འགྱུར་རོ། ནམ་དུ་ཡང་གནོད་སྦྱིན་དང་ཡི་དྭགས་དང་ཤ་ཟ་དང་སྲིན་པོ་དང་ལྷའི་སྲིན་པོ་ཉིད་དུ་མི་འགྱུར་རོ། མི་དབུལ་བོར་མི་འགྱུར་རོ། སངས་རྒྱས་བཅོམ་ལྡན་འདས་གྲངས་མེད་དཔག་ཏུ་མེད་པ་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་བསོད་ནམས་ཀྱི་ཕུང་པོ་དང་ལྡན་པར་འགྱུར་རོ། སངས་རྒྱས་བཅོམ་ལྡན་འདས་དང་བྱང་ཆུབ་སེམས་དཔའ་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱིས་སྲུང་བ་དང་སྐྱོབ་པ་དང་སྤེལ་བར་མཛད་ཅིང་དེ་དག་གི་ཐུགས་སུ་བྱོན་པ་དང་དགྱེས་པར་ཡང་འགྱུར་རོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་གཙུག་ཏོར་ནས་བྱུང་བའི་བདུད་དཀར་པོ་ཅན་ཞེས་བྱ་བ་གཞན་གྱིས་མི་ཐུབ་པ་ཕྱིར་ཟློག་པ་རིག་སྔགས་ཀྱི་རྒྱལ་མོ་འདི་འཆང་ན་ཚངས་པར་མི་སྤྱོད་པ་ཡང་ཚངས་པར་སྤྱོད་པར་འགྱུར། ཐུབ་པར་མ་བྱས་པ་ཡང་ཐུབ་པར་བྱས་པར་འགྱུར། མི་གཙང་བ་ཡང་གཙང་བར་འགྱུར། མྱོང་བ་མ་བྱས་པ་ཡང་མྱོང་བ་བྱས་པར་འགྱུར་རོ། མཚམས་མེད་པ་ལྔ་བྱས་པ་བྱུང་བར་འགྱུར་རོ། སྔོན་གྱི་ལས་ཀྱི་སྒྲིབ་པ་ཡང་མ་ལུས་པར་སད་པར་འགྱུར་རོ། རིགས་ཀྱི་བུ་མོ་རིགས་ཀྱི་བུ་མོ་བུ་འདོད་པ་གང་ལ་ལས་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་བདུད་དཀར་པོ་ཅན་ཕྱིར་ཟློག་པ་རིག་སྔགས་ཀྱི་རྒྱལ་མོ་འདི་འཆང་ངམ་ཀློག་ན་བུ་འདོད་པ་དེ་བུ་རྙེད་དེ་ཚེ་དང་བསོད་ནམས་དང་སྟོབས། འདི་ནས་ཤི་འཕོས་ནས་ཀྱང་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་སྐྱེ་བར་འགྱུར། མི་ནད་དང་ཕྱུགས་ནད་དང་ཡམས་ཀྱི་ནད་དང་འཚེ་བ་དང་གནོད་པ། ནད་འགོ་བ་དང་འཁྲུག་པ་ཐམས་ཅད་དང་ཕ་རོལ་གྱི་དམག་ཚོགས་འོང་བ་ཐམས་ཅད་ལ་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་གདུགས་དཀར་པོ་ཅན་ཞེས་བྱ་བ་གཞན་གྱིས་མི་ཐུབ། ཕྱིར་ཟློག་པ་རིག་སྔགས་ཀྱི་རྒྱལ་མོ་འདི་རྒྱལ་མཚན་གྱི་རྩེ་མོ་ལ་བཏགས་ཏེ་རིམ་གྲོ་ཆེར་མཆོད་པ་ཆེན་པོ་བྱས་ལ། གྲོང་ཁྱེར་ཐམས་ཅད་ཀྱི་སྒོའམ་གྲོང་ངམ་གྲོང་ཁྱེར་རམ་གྲོང་རྡལ་ལམ་ལྗོངས་སམ་དགོན་པའི་གནས་སུ་གཟིགས་སོ། འཕགས་མ་གཞན་གྱིས་མི་ཐུབ་པ་ཕྱིར་ཟློག་པ་རིག་སྔགས་ཀྱི་རྒྱལ་མོ་འདི་རིམ་གྲོ་ཆེར་བྱས་ཏེ་བཙུགས་ན་བཙུགས་མ་ཐག་ཏུ་གཡུལ་ཞི་བར་བྱེད་པར་འགྱུར་རོ། ཡམས་ཀྱི་ནད་དང་འཚེ་བ་དང་གནོད་པ་དང་ནད་འགོ་བ། འཁྲུག་པ་དང་ཕ་རོལ་གྱི་དམག་ཚོགས་འོང་བ་ཐམས་ཅད་རབ་ཏུ་ཞི་བར་འགྱུར་རོ། ཏདྱ་ཐཱ། ཨོཾ་ཁ་ཊྭཱཾ་བནྡྷ་བནྡྷ་མ་མ་རཀྵ་རཀྵ་སྭཱ་ཧཱ། ཨོཾ་ཁ་ཊྭཱཾ་བནྡྷ་བནྡྷ་བནྡྷ་མ་མ་རཀྵ་རཀྵ་བཛྲ་བ་ནི་ཕུ་ལ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏོ་ཨེ་ནི་ཀ་ཨ་ན་ལེ་ཨ་བ་ལོ་ཀི་ཏེ་ཙི་ན་ཏེ་ཛོ་ར་སི། ཨོཾ་ཛོ་ལ་ཛོ་ལ་དྷ་ཀ་དྷ་ཀ་དྷ་ར་དྷ་ར་བུདྡྷ་ར་བུདྡྷ་ར་ཚིནྡ་ཚིནྡ་བུདྡྷ་བུདྡྷ་ཧཱུྃ་ཕཊ་ཕཊ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏོ་ཨེ་ནི་ཀ་ཧཱུྃ་ཕཊ་སྭཱ་ཧཱ། ཏདྱ་ཐཱ། ཨོཾ་ཨ་ན་ལེ་ཨ་ན་ལེ་ཁ་ས་མེ་ཁ་ས་མེ། བེ་རེ་བེ་རེ་སོ་མེ་སོ་མེ་སརྦ་བུདྡྷ་ཨ་དི་ཊི་ན་ཨ་དི་ཊི་ཏེ་སརྦ་ཏ་ཐཱ་ག་ཏོ་ཨེ་ནི་ཀ་སི་ཏ་ཏ་བ་ཊི་ཧཱུྃ་ཕཊ། ཧཱུྃ་མ་མ་ཧཱུྃ་ནི་སྭཱ་ཧཱ། ཀླུའི་རྒྱལ་པོ་མཐའ་ཡས་དང་ཀླུའི་རྒྱལ་པོ་དུང་སྐྱོང་དང་ཀླུའི་རྒྱལ་པོ་ནག་པོ་ཆེན་པོ་རྣམས་དེའི་དུས་སུ་ཆར་འབེབས་སོ། དེའི་དུས་སུ་སྤྲིན་སྡུད་པ་དང་། དེའི་དུས་སུ་འབྲུག་སྒྲ་སྒྲོག་པར་འགྱུར་རོ། ཉེ་བར་འཚེ་བ་ཐམས་ཅད་ལ་སངས་རྒྱས་རྣལ་འབྱོར་དུ་བྱས་ལ་ལན་གསུམ་བཟླ་བར་བྱའོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས། ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། འཕགས་པ་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་གདུགས་དཀར་པོ་ཅན་གཞན་གྱིས་མི་ཐུབ་པ་ཕྱིར་ཟློག་པ་ཆེན་པོ་མཆོག་ཏུ་གྲུབ་པ་ཞེས་བྱ་བའི་གཟུངས་རྫོགས་སོ། རྒྱལ་བ་བྱེ་བ་བདུན་དང་འཕགས་པའི་འཁོར། དྲང་སྲོང་རིག་སྔགས་འཆང་དང་ཚངས་དབང་དང་། དྲག་པོ་རི་སྲས་དང་བཅས་སྲེད་མེད་བུ། ལག་བདུན་ནག་པོ་གདོང་བདུན་བདེ་གཤེགས་ཀྱི། ཕྱག་འོས་རྣམས་ལ་གུས་པས་ཕྱག་བྱས་ནས། བདེ་གཤེགས་གཙུག་ནས་གསང་སྔགས་ཚིག་ཕྱུང་སྟེ། གང་གིས་བསྔགས་པ་འཁོར་ལ་བཀའ་སྩལ་བའི། དཔལ་ལྡན་གདུགས་དཀར་ཅན་ལ་བསྟོད་པར་བྱ། འཆི་མེད་དབང་པོའི་འདུན་ས་ཆེས་བཟང་དུ། ཤཱཀྱའི་རྒྱལ་པོའི་མཚན་མཆོག་གཙུག་ཏོར་ནས། ལེགས་འཁྲུངས་བདུད་ཀྱི་རིགས་ཀྱིས་མི་ཐུབ་ཅིང་། ཕས་ཀྱི་རྒོལ་བ་ཐམས་ཅད་ཕྱིར་ཟློག་པའི། གཞན་གྱིས་མི་ཐུབ་གཙུག་ཏོར་གདུགས་དཀར་ཞེས། ཡོངས་སུ་གྲགས་པས་ས་གསུམ་ཀུན་ཁྱབ་པ། དུས་གསུམ་རྒྱལ་བ་ཀུན་གྱི་ཡུམ་གཅིག་པུ། བཅོམ་ལྡན་འདས་མ་ཁྱོད་ལ་བདག་ཕྱག་འཚལ། གདོན་དང་རྒྱུ་སྐར་གཟའ་ཡི་གནོད་པ་དང་། དུས་མིན་འཆི་དང་གདུག་པའི་རྨི་ལམ་དང་། དུག་མཚོན་མེ་དང་ཆུ་ཡི་གནོད་པ་སོགས། མ་ལུས་ཞི་མཛད་ཁྱོད་ལ་ཕྱག་འཚལ་ལོ། སྐུ་ཡི་དཀྱིལ་འཁོར་ཁྱོད་ནི་ཤིན་ཏུ་ཡངས། དུ་མའི་ཉམས་ཅན་ཝེ་ཎི་སྟོང་ཕྲག་དང་། འབར་བའི་ཕྱག་མཚན་ལྡན་པའི་ཕྱག་སྟོང་ཅན། ས་གསུམ་དཀྱིལ་འཁོར་ཀུན་ལ་དབང་མཛད་མ། དྲག་ཤུལ་ཆེ་སོགས་22ཕྱག་རྒྱའི་འཁོར། གདུག་པ་འདུལ་བའི་ལས་ལ་ཐོགས་མེད་པའི། ནག་པོ་སྡེ་རྣམས་རྡུལ་དུ་བརླག་མཛད་པའི། རིག་སྔགས་ལྷ་མོའི་ཚོགས་ལ་ཕྱག་འཚལ་ལོ། དུས་མིན་འཆི་དང་ནད་ཀྱི་འཇིགས་པ་སོགས། མི་དང་མི་མིན་འབྱུང་བས་བསྐྱེད་པ་ཡི། འཇིགས་པ་དྲན་ནས་ཁྱོད་ལ་སྐྱབས་འཆའ་ན། འཇིགས་པ་ཀུན་ལས་རྟག་ཏུ་བསྲུང་དུ་གསོལ། ལྷ་ཀླུ་ལྷ་མ་ཡིན་ལ་སོགས་པ་ཡི། གདོན་ཆེན་རྣམས་དང་གཟི་བརྗིད་མདངས་འཕྲོག་ཅིང་། མངལ་དང་ཤ་ཁྲག་ལ་སོགས་ཟ་བ་ཀུན། ཁྱོད་ཞབས་དྲན་པ་ཙམ་གྱིས་བཟློག་ཏུ་གསོལ། གང་གི་སྒོ་ནས་མི་སྲུན་སྐྱེ་བོ་ཡིས། བདག་ཅག་བདེ་ལེགས་འཕྲོག་པའི་རིག་སྔགས་སོགས། མ་ལུས་བཅད་དང་འབར་བའི་ཕུར་བུ་ཡིས། དེ་དག་རྣམས་ལ་གདབ་པའི་འཕྲིན་ལས་མཛོད། མདོར་ན་བཅོམ་ལྡན་མ་ཁྱོད་ཕྱག་རྒྱའི་འཁོར། སྐྱབས་སུ་བཟུང་ནས་རེ་བ་འཆའ་བ་ཡི། སིནྡྷུ་དགོངས་ལ་འགལ་རྐྱེན་ཀུན་ཞི་ཞིང་། མཐུན་རྐྱེན་མ་ལུས་ཡིད་བཞིན་འགྲུབ་པར་མཛོད། བདེ་གཤེགས་གཙུག་ནས་གདུགས་དཀར་ལྷ་མོ་ཞེས། གདོན་དང་བགེགས་རིགས་འབྱུང་པོའི་ཚོགས་བཅས་ཀུན། ཕྱེ་མར་འཐག་བྱེད་རྔམ་པའི་གཟི་བརྗིད་ཅན། བཅོམ་ལྡན་མ་ཁྱོད་མཐུ་རྩལ་རྒྱས་པར་མཛོད། བདེ་གཤེགས་ཐུགས་རྗེའི་གཙུག་ཏོར་ལས་འཁྲུངས་ཤིང་། བདེ་འབྱུང་བསྟན་ལ་གནོད་བྱེད་ཚར་བཅད་ནས། བདེ་ལེགས་འབྲས་བུ་ཉེ་བར་སོན་མཛད། བདེ་མཆོག་གདུགས་དཀར་ཅན་གྱི་བཀྲ་ཤིས་ཤོག། བཅོམ་ལྡན་གདུགས་དཀར་ལྷ་ཚོགས་རྣམས། མཐུ་སྟོབས་ཐོགས་པ་མི་མངའ་ཞིང་། ཐུགས་རྗེའི་སྨོན་ལམ་མཐུ་བཙན་པོས། བདག་གིས་གསོལ་བ་བཏབ་པ་བཞིན། སངས་རྒྱས་བསྟན་པ་དར་བ་དང་། སེམས་ཅན་ཐམས་ཅད་བདེ་གྱུར་ཅིག། རྒྱུ་འབྱོར་ཡོན་བདག་འཁོར་བཅས་ཀྱི། ཆག་ཆེ་ཉམ་ང་བཟློག་ཏུ་གསོལ། རྨི་ལམ་མཚན་མ་ངན་པ། རྟགས་དང་རྟེན་འབྲེལ་ངན་པ་བཟློག། དགྲ་འདྲེ་བསམ་སྦྱོར་ངན་པ་བཟློག། ལྟས་ངན་81་བཟློག། ཡེ་འདྲོག་360། ནད་རིགས་404་བཟློག། བགེགས་རིགས་1080་བཟློག། དུས་མིན་འཆི་བ་རྣམས་ཀྱི་བཟློག། ཡིད་ཀྱི་བདུད་དུ་གཡོ་བ་བཟློག། མེ་ལྕེ་སར་ལྷུང་བ། དགྲ་བོའི་གཤེད་དུ་བསྐོས་པ་བཟློག། ཕ་མའི་དུར་སར་ལྷུང་བ་བཟློག། མི་ལ་ན་ཚ་གཏོང་བ་བཟློག། ཕྱུགས་ལ་གོད་ཁ་བྱེད་པ། གནམ་གྱི་དུག་ཁ་ཐེབས་པ་བཟློག། ས་ཡི་དུག་མདའ་གཡོ་བ་བཟློག། མེ་འོག་སྤར་ཁ་ངན་པ་བཟློག། སྐག་དང་འཕངས་སུ་ལྷུང་བ་བཟློག་ཏུ་གསོལ། བདེ་གཤེགས་གཙུག་ཏོར་ལྟར་མི་མངོན་པ་ལས། ཉེར་འཁྲུངས་རྒྱལ་བ་ཀུན་ཡུམ་གདུགས་དཀར་མོ། མཚན་ཙམ་གཡོ་བའི་རིག་སྔགས་མས་ཀྱང་། བདུད་སྡེ་སྲེག་བྱེད་བདེ་འབྱུང་ལྷག་པའི་ལྷ། དཀར་གསལ་ལང་ཚོ་རབ་རྫོགས་ཟླ་གཞོན་གྱི། སྙིང་པོ་ལས་གྲུབ་གཞན་གྱིས་མི་ཐུབ་པའི། མི་དང་མི་མིན་འབྱུང་ལས་བྱུང་བ་ཡི། འགལ་རྐྱེན་ཀུན་ཞི་ལེགས་ཚོགས་མ་ལུས་སྩོལ། ཁྱད་པར་ཕ་རོལ་མི་སྲུན་བསམ་སྦྱོར་གྱི། སྒོ་གསུམ་མནན་དང་ཞལ་ཐུམ་བཅིངས་ལ་སོགས། ཉེར་འཚེ་མི་ཚུགས་ཕྱིར་ཟློག་འཕྲིན་ལས་ཀྱིས། བདག་ཅག་རྣམ་པ་ཀུན་ཏུ་བསྲུང་དུ་གསོལ། བདེ་གཤེགས་ཐུགས་རྗེའི་གཙུག་ཏོར་ལས་འཁྲུངས་ཤིང་། བདེ་འབྱུང་བསྟན་ལ་གནོད་བྱེད་ཚར་བཅད་ནས། བདེ་ལེགས་འབྲས་བུ་ཉེ་བར་སྩོལ་མཛད་པའི། བདེ་མཆོག་གདུགས་དཀར་ཅན་གྱི་བཀྲ་ཤིས་ཤོག།